ལེ་ཚན་57པ། དུས་ལོག་ཆག་སྒོའི་ནང་ནས་དགོན་སྡེ་གཉིས་ཀ་བརླགས་འདུག་ངེད་ཚོ་སྔར་ལྟར་འགྲོ་བཞིན་ཡོད་ལ། རི་མཐོན་པོ་ཞིག་གི་ཉེ་ཁུག་ན་དགོན་པ་ཞིག་གི་སེར་ཁེབས་དང་གསེར་ཏོག་སེར་ལམ་མེར་འབྱར་འདུག་ཨོ་ཡ། འདི་ཁང་སར་དགོན་པ་ཡིན་རྒྱུ་རེད་ཡ། ཟེར་ལ་བཤད་མཁན་སུ་ཡིན་མ་ཤེས། ངེད་ཚོ་དགོན་པའི་སྐོར་ལམ་བཞབས་ནས་ཡར་སོང་། ཞིབ་ཏུ་བལྟས་ན། དགོན་པ་སྟོད་ཀྱི་ལྷ་ཁང་འགའ་མེ་འབར་སོང་ཞིང་། ཁང་བའི་གསེང་ན་ད་རུང་དུ་བ་འཕྱུར་བཞིན་ཡོད། དགོན་པའི་དར་མོ་ཆེ་མེ་འབར་ཚར་འདུག་ད་རུང་མེ་གང་ནས་འབར་བ་མི་ཤེས། ག་ས་གང་དུ་དུ་སྨུག་འཐིབས་འདུག་སྲང་ལམ་ན་གྲྭ་བའི་གཟན་ཤབ་ཆ་རེ་དམར་འབར་ལེ་ལྗང་འདུག་འདུ་ཁང་ཐོག་གི་གསེར་ཏོག་དང་རི་དྭགས་འཁོར་ལོ་ཐམས་ཅད་རྫོགས་ཡོད། སྐོར་ལམ་ནང་འཁོར་ཆུང་མང་བོ་ས་ཐོག་ཏུ་ལྷུང་ཡོད་ལ། འཁོར་ཆེན་རྣམས་རྫོགས་ཚར་ཏེ་གཏོར་སོང་བས། ནང་གི་ཡི་གེ་སྐོར་ལམ་ཕྱི་ནང་ཀུན་ཏུ་ཁྲ་ཐར་རེ་རླུང་གིས་ཁྱེར་འདུག་ཆུ་ཟླུམ་ཆ་རེ་ངུ་ཟུག་བྱེད་པ་ལས་མི་སྐད་རྣ་བས་གོ་རྒྱུ་མེད་པར་འཇམ་ཅག་གེ་འདུག་དགོན་པ་ཡོངས་སུ་དུ་སྨུག་འཁྲིགས་ཤིང་། ཡར་བལྟས་ན་སེམས་སྐྱོ་བ་དང་འཇིགས་སྣང་སྐྱེ་བ་ཞིག་རེད། ཨ་ཁུ་གྲགས་པས། སྙིང་རྗེ། འདི་རུ་དགོན་པའི་རྒྱ་དམག་ནི་འཛིང་ནི་ཡིན་རྒྱུ་རེད། བླ་མ་དཀོན་མཆོག་ཅི་འདྲ་རེ་ཤི་མེད་ན། ཟེར་བར་ཨ་ཞང་སྨོན་ལམ་གྱིས། འདི་དང་བསྡུར་ན་ང་ཚོའི་དགོན་པ་ཞིག་མེད་ཟེར་ཆོག་གི། འདི་རུ་མི་ཤི་ནས་ཐོག་དགོན་པ་གཏོར་ཚར་ཟིག་ཟེར་ལ་ལོ་ཆོས་ཀྱིས། ཁ་ཐག་གི་ཆོད། ད་ང་ཚོའི་དགོན་པ་འདི་འདྲ་ཚར་ཁོ་ཐག་རེད། ཟེར། ངེད་ཚོས་བཤད་ཞོར་དང་ལྟ་ཞོར་དུ་དགོན་པའི་ཡུལ་གྱི་གདོང་སྣ་ལ་ཐོན་དུས། ཐང་ཐོག་ན་གུར་ཧ་ཅང་ཆེན་པོ་ཞིག་ཕུབ་འདུག་ལ། སྒོ་ཁ་ན་མི་གཉིས་གསུམ་གྱིས་ཇ་བསྐོལ་ནས་བསྡད་ཡོད། ངེད་ཚོ་ཡོང་བ་རིག་ནས་མི་དེ་ཚོ་ཡར་ལངས་ཏེ་ཞལ་ངོ་ཕུལ་ཞོར་དུ་ཚུར་ཡོང་། ངེད་ཚོ་གུར་སྒོ་རུ་ཐོན་པ་ན། ཨ་ཧོ་ཧོ། འདི་འདྲ་གུར་ཆེན་པོ་ཞིག་ཡོད་ལ། འདི་ནི་དགོན་པའི་ཚོགས་གུར་རེད་ཟེར། གུར་ནང་དུ་དགོན་པའི་ལྷ་རྟེན་མཆོད་ཡིག་རྔ་དང་། རག་དུང་རོལ་མོ། གསེར་ཏོག་རི་དྭགས་འཁོར་ལོ་འདྲ་མི་འདྲ། གང་གང་བ་ཞིག་སྤུངས་ནས་བཞག་ཡོད། མི་དེ་ཚོས་ཁོང་ཚོ་ནི་ཅ་ལག་འདི་དག་སྲུང་མཁན་ཡིན་ཟེར། ངའི་སེམས་སུ། ཅི་འདྲའི་དགོན་པ་ཕྱུག་པོ་ཞིག་ཡིན་ཞིང་། ད་ནི་འདི་འདྲ་སྡུག་པོ་གཏོར་ཚར་ཟིག་འཆི་ཁ་མའི་དགོན་པ་གཅིག་གི་མགོ་ནི་ཆག་སྒོ་ལྷུང་ནི་མ་ཡིན་ཞིག་ད་ནི་ས་གང་ལ་སོང་ན་འདི་འདྲ་ཡིན་རྒྱུ་རེད་གོ། དྲན་སོང་ལ་ངས། ཨ་ཕ། ཨ་ཞང་སྨོན་ལམ། ང་ཚོ་ལྷ་ས་ཐོན་ན་ལྷ་ས། དགའ་ལྡན་ཚོ་འདི་འདྲ་གཏོར་ཨེ་ཚར་ར། ངོ་མ་གཏོར་ཚར་ན་ང་ཚོ་གང་ན་འགྲོ་དགོས་ནི་རེད། དྲིས་པར། ཕ་དྲིན་ཅན་གྱིས་ཅི་ཡང་མ་བཤད། ཨ་ཞང་སྨོན་ལམ་གྱིས། ཨོ། འདི་འདི་མོ་རོ་ཆེ། དྲན་ནི་ཡིན་ན། ཁ་ངན་ཨ་ག་མ། ཟེར་བར། ཚིག་རྔ་མ་བུད་གོང་ཨ་ཁུ་བསྟན་འཛིན་གྱིས། འདི་ཁ་ངན་ཟེར་རྒྱུ་ཡུམ་ཡོད་ཁི་ན། གསེར་ཡུམ་ཅི་ག་ཤེས་ནི་རེད་ན། རྒྱ་དམག་ཡུལ་ནང་བཞུགས་ནས་ལྷ་ས་ནང་འགྲོ་གི་ཡོད་ཐ་མོ། ཟེར། ཕ་དྲིན་ཅན་གྱིས། ཡུམ་དོན་སྡུག་ན་མི་ཐང་ན། རྒྱ་དམག་འདི། རི་མེ་ཟིན་ནི་འདྲ། མ་ཐོན་ས་ཞིག་མེད་ཁི་མོ། འདི་འདྲ་ཡིན་ན་ང་ཚོ་ལམ་ནས་ཐར་དཀའ་རྒྱུ་རེད་གོ། ད་ནི་བཟང་ངན་ཅི་རེད་ན། ཡར་ར་འགྲོ་རྒྱུ་མིན་ཐབས་མེད་སོང་ནི་རེད། ང་རྒན་པོ་ཤི་མ་སོང་བར་ངས་ཁྱེད་རྣམ་པ་ཡར་ལྷ་སར་སྐྱེལ་ཨེ་ཐུབ་ཞིག་ལྟ་རྒྱུ་ཡིན། ཟེར། ཨ་ཁུ་གྲགས་པས། ཨོ་ཡ་དཀོན་མཆོག་གསུམ་མཁྱེན། ད་ཅི་ཞིག་རེད་འགྲོ་ཡུམ་ཤེས་ནི་རེད་ན། ལས་རེ་ཡོད་ན་ལམ་རེ་ཡོད་རྒྱུ་རེད། ཟེར་བར་ཐམས་ཅད་སེམས་མི་བདེ་ཤ་རེ་འགྲོ་འདུག་ཉི་མ་གཉིས་གསུམ་ལ་སོང་རྗེས་ད་ནི་མགོ་ལོག་ས་ཐོག་ཏུ་ཐོན་ཞིང་ཨ་མྱེས་རྨ་ཆེན་གངས་རི་མཇལ་འདུག་ལམ་ནང་ནས་ཡར་འགྲོ་མར་ཤར་གྱི་འགྲོ་འདུག་མང་ཙམ་ལ་ཐུག་ཅིང་། ཀུན་གྱིས། ཁྱེད་ཚོ་ཡར་ཀ་ནས་མ་འགྲོ། རྒྱ་དམག་བསྡད་ཡོད་ཁི། ཟེར་ཞིང་། ཁྱེད་རྣམས་མར་ཀ་ནས་འགྲོ་མི་ཉན། རྒྱ་དམག་ཡོད་ནི་རེད། ཟེར་ལ། འོན་ཀྱང་། ངེད་ཚོ་ཉི་མ་མང་ཙམ་སོང་ཞིང་། རྒྱ་དམག་གི་ཤུལ་ཙམ་ལའང་མ་ཐུག་ངེད་ཚོ་སྔར་ལྟར་མཚན་མོ་སོང་ལ། ནམ་ལངས་རན་ཁར་ས་ཁུག་ལུང་ཁུག་རེ་ནས་བསྐུངས་ནས་བསྡད་པ་ཡིན། དེ་རིང་ནས་ཡང་ཉིན་དཀར་སོང་ལ། སྔ་མོ་ནས་ལམ་ཁ་ན་རྟ་ཟོག་བདག་མེད་དང་། ལུག་དུམ་ཆ་རེ་སྤྱང་ཀིས་གཏོར་སོང་འདྲ། ག་ས་གང་དུ་འགྲོ་འདུག་ཡང་ཅུང་སོང་བ་ན། རི་མགོ་ན་ཁྱི་ལྡོམ་མང་བོ་ཡོད། ལ་ལས་ཟོག་ལུག་གི་རོ་ཐལ་ཟ་ཞིང་། ལ་ལས་ཁ་གནམ་ནས་གདངས་ཏེ་ངུ་ཟུག་བྱེད་ཅིང་། གོ་བ་ཙམ་གྱིས་སེམས་ནས་འཇིགས་སྐྲག་སྐྱེ་དགོས་པ་ཞིག་རེད། གནམ་དུ་བྱ་རྒོད་མང་བོ་འཁོར་འདུག་ ལོ་ཆོ་གིས། ཨ་ཁ་ཁ། འདི་གཞུག་ན་ཡང་ཅི་མ་ཉན་ནི་ཡིན་ན། ཟོག་ལུག་བདག་པོ་མེད་གི། ཁྱི་སྡོམ་གི་ས་ཁ་གང་དུ་ཡོད་གི། ད་ཅིག་མ་བཟང་ནི་ཁོ་ཐག་རེད། ཟེར། ཚང་མ་ཡང་སེམས་མི་བདེ་ཤ་རེ་སྔོན་དུ་སོང་། ཅུང་མ་འགོར་བར་ཐང་སྣེ་ཞིག་ཏུ་ཐོན་སོང་། ཨོ་སྐྱབས་མགོན་མཁྱེན། ད་ཡང་རིག་སོང་། ཐང་ཐོག་ཏུ་སྦ་གུར་བཅུ་ཁ་ཞིག་ཡོད་ལ། མང་ཆེ་བ་རྫོགས་འདུག་རི་ཐང་གཉིས་ཀར་ཅ་ལག་གཏོར་ཡོད་པ་དང་། ག་ས་གང་ན་མི་རོ་དང་རྟ་ཟོག་གི་རོ་མ་འཕངས་མ་ལོག་ས་ཞིག་མེད་ཅིང་། ཨ་ཁུ་བསྟན་འཛིན་གྱིས། ཁ་ཐ་གི་ཆོ། འདི་རོ་ཡང་རྒྱ་དམག་གིས་བརླག་སོང་ཞིག་མོ། ཟེར་བར། ཨ་ཁུ་ཚོ་རྟ་གོང་ནས་བབས་ཏེ་ལམ་སྣེར་ཡོད་པའི་མི་རོ་གཉིས་གསུམ་གྱི་རྩིབ་ནས་བསྔོ་བ་སྨོན་ལམ་རེ་འདོན། སྦ་ལོགས་ལ་ཡོད་པ་ཞིག་གི་སྒོ་ཁ་ན་ཁྱི་ཞིག་བཏགས་ཡོད་པར། ཕར་བལྟས་ན་མི་གིས་ཤི་ལ་ཡོད་པས་ཨ་ཁུ་གྲགས་པས་ལོ་ཆོ་ལ། ཧ་བཟང་བུ། ཁྱི་དེ་མངགས་ཨེ་ཐུབ་གི། ཟེར་བར། ཨ་བོ་འཇའ་པས་ལོ་ཆོ་ནས་སོང་ནས་གོར་མགོ་ཕུར་བ་བཅག་སྟེ་ཁྱི་དེ་བཏང་སོང་། ཕ་དྲིན་ཆེན་གྱིས། ད་ང་ཚོ་རེམ་མ་འགྲོ་ན་དགའ་གི། འདི་ན་འགོར་མི་ཉན་ཁོ་ཐག་རེད། ཟེར་བར། ཨ་ཁུ་ཚོ་རྟ་བཞོན་ནས་ལམ་དུ་ཆས། ལམ་ཁ་ནས་ཁྱིམ་ཚང་ལ་ལས་འབྲས་དང་མར་རྡོ་ཆེ་ཆུང་མང་བོ་ག་ས་གང་དུ་འཕངས་འདུག་ཨ་ཁུ་བསྟན་འཛིན་གྱིས། ཨ་རོ་འདིར་ཁོ། ང་ཚོ་ཤ་སྐམ་དང་མར་ཙི་གེ་རེ་གྲོ་ཁ་ལེན་དགོས་ནི་མིན་ན། ཟེར་བར། ཕ་དྲིན་ཆེན་གྱིས་ཁ་མ་གྲག་གོང་ཨ་ཞང་སྨོན་ལམ་གྱིས། རྟ་ལུང་ནི་གནམ་བརྡིབས་ན། ཁྱི་ལུང་ནི་ཉི་མ་ཤར་ཟེར་ནི། ད་སྡེ་བ་སྡུག་འདི་འདྲ་མགོ་ཐོག་ལྷུང་ཡོད་དུས་ང་ཚོས་མི་ཤི་རོ་རྩིབ་ནས་རྒྱུ་ཞིག་ལེན་རྒྱུ་ཆེ་དྲན་ནི། ཟ་རྒྱུ་ནི་ཡོད་གི། ཡིན་དྲན་གཅིག་གཅིག་ག་ལེན་ན། ཟེར་བར། སུས་ཀྱང་ཁ་མ་གྲག་པར་འཇམ་ཅག་གེར་བཤད་འདུག་ངའི་སེམས་སུ། འདི་སུ་རོ་ཡིན་ན་སྙིང་རྗེ། རྒྱ་དམག་ནི་ཕ་ར་འཛིང་ནི་ཡིན་ན་འདྲ། རྒྱ་དམག་གིས་ཚུར་གཏོར་ནི་ཡིན་ན་འདྲ། མི་ཤི་རྟ་འགྱུར་གྱི་ཆག་སྒོ་འདི་འདྲ་ཞིག་མགོ་ནི་ལྷུང་ཞིག་ད་ནི་ཤི་བའི་མི་ནི་རོ་བདག་བྱེད་མཁན་མེད་པར་སྦ་རྩིབ་ན་མིག་ཕོ་རོག་གིས་འདྲེས་འདུག་གསོག་པའི་རྒྱུ་ནི་ངོ་བདག་མེད་པར་ག་ས་གང་ནི་གཏོར་འདུག་རྟ་ཟོག་ལུག་གསུམ་འཚོ་བདག་བྱེད་མཁན་མེད་པར་རི་སྤྱང་སྔོན་མོ་ཁ་ཟས་རེད་འདུག་སྙིང་རྗེ་ཅན་གྱིས་བལྟས་ན་སྙིང་རྗེ་བ། ཤ་ཚ་མཁན་གྱིས་རིག་ན་ཤ་ཚ་བ་ཞིག་རེད་འདུག་དྲན་ཞོར་དུ་ཁོང་ཚོའི་རྗེས་དེད་ནས་སོང་། ངས་ཀྱང་ཐེངས་དང་པོར་མི་ཟོག་འདི་འདྲ་མང་བོ་ཤི་ཡོད་པ་རིག་ནས་སྐྲག་པ་དང་སྡུག་པ་སྐྱེ་མི་ཤེས་པར་འདང་རྒྱག་དགོས་པ་ཞིག་རེད་སོང་། ཕ་དྲིན་ཅན་གྱིས། སྙིང་རྗེ། འདི་རུ་རྒྱ་དམག་གིས་བསྐོར་ནས་སོག་པོ་འདམ་སར་རོ་འདྲ་བརླག་བཞག་ཡོད་མོད། འདིའི་ས་ཚོད་ནི་བལྟས་ན་མགོ་ལོག་ཁང་རྒན་རོ་ཡིན་རྒྱུ་རེད་གོ། མགོ་ལོག་འདི་ཚོ་སྡེ་བ་རྒོད་པོ་ཡིན་ནི་རེད། འཛིང་ཡོད་ཁོ་ཐག་རེད། ཟེར། ཨ་ཁུ་བསྟན་འཛིན་གྱིས། མི་རོ་ད། རྟ་ཟོག་གི་རོ་ནི་དྲི་མ་མེད་ལུགས་བལྟས་ན། འདི་རོ་བརླག་ནས་ཉིན་གཉིས་གསུམ་འདྲ་ཞིག་མི་མ་རེད་ཞིག་ཡ། ཟེར། ངེད་ཚོ་གཏོར་བརླག་ཐོབ་པའི་རི་ནང་ནས་བུད་དེ། སྡོང་སྣ་ཞིག་ཏུ་ཐོན་ནས་ཕར་བལྟས་པ་ན། རྒོད་མང་བོ་ཞིག་གིས་རོ་ཐོག་འཚུབ་ཁ་རྒྱག་འདུག་རྒོད་མང་ཆེ་བས་ཟོས་ཚར་ཏེ། སྡོང་རྐང་ཅན་དུ་གདིང་བསྒྲིགས་ནས་བསྡད་འདུག་ཨ་ཞང་སྨོན་ལམ་གྱིས། ཨོ་སྙིང་རྗེ། གནའ་སྔ་མོ་གླུ་བ་ཞིག་གིས། དེའི་ལྕམ་མོ་ལོག་ནས་ཉིན་པར། རོ་རུལ་པའི་རི་ཐང་གང་ཡོད། རྒོད་ཐང་དཀར་བཞིན་པ་ལོག་འདུག་སྤྱང་སྔོན་མོ་ཡི་ཁ་ཆད་འདུག་ཟེར་བ། ད་འདི་རོ་དགོན་ནི་ལྷུང་ད་ཡ། ཟེར། ང་རང་འགྲོ་ཞོར་དུ་ཡང་སེམས་སུ། རང་ས་རི་སྡེ། ཞོ་ཆག་འདྲ་ཡིས་བསྡད་ཡོད་དུས་ཆག་སྒོ་འདི་འདྲ་མགོར་ལྷུང་རྒྱུ་ཡོད་ན། ད་ངེད་ཆ་བོ་བྲོས་ན་མ་བྲོས་ན་སྔ་གཞུག་མེད་པར་ཆག་སྒོ་རེ་མགོར་ལྷུང་རྒྱུ་རེད། ཤི་སོང་ན་སྔོན་གྱི་ལས་རེད། རོ་བདག་པོ་མེད་ན་སྙིང་རེ་རྗེ། དེ་རིང་ཕན་ཆད་ནས་གཏོར་བཤིག་ངན་པ་འདི་འདྲ་ཞིག་མིག་གིས་རིག་མི་དགོས་པར་སྨོན། སོགས་མི་དྲན་དགུ་དྲན་བྱེད་ཞོར་དུ་སྔོན་དུ་སོང་ལ། ཕར་ཚུར་ལ་ལྟ་འདོད་མེད་པ་ཞིག་རེད། འདིའི་ཉི་མ་གཉིས་གསུམ་ལ། བདེ་འཇམ་གྱི་ངང་ནས་གཞུང་ལམ་དེད་ནས་སོང་ཞིང་། དངངས་སྐྲག་དང་བྲེལ་འཚུབ་དགོས་པའི་དོན་དག་གང་ལའང་མ་ཐུག་འོན་ཀྱང་ཉིན་དཀར་མིག་ལམ་དུ་ཤར་རྒྱུ་དང་། མཚན་མོ་རྨི་ལམ་དུ་འཁྲིག་རྒྱུ་ཚང་མ་ནི། ཁ་ཉིན་མིག་ནས་རིག་གི། གཏོར་བཤིག་ཐེབས་པའི་དགོན་སྡེ་དེ་ཚོ་དང་། མི་ཟོག་རྟ་གསུམ་ཤི་བའི་རོ་སོགས་ཡིན། ཕ་དྲིན་ཅན་གྱིས། སྔོན་མ་རྒྱ་འདི་འདི་འདྲའི་མ་རབས་ཤིག་མིན་ཐལ་མོ། ད་ཅི་རེད་སོང་ནི་ཡིན་ན། ནང་ནང་ཞིག་ནི་ སོག་སྡེ་གི་བཤད་སྒོ་ཐལ། རྒྱ་འདི་དྭངས་མ་ཡོང་དུས་ཨ་ཆེན་ཐང་འདྲ། རྟ་རྒྱུག་ས་ཡོད་ད་འདུར་ས་ཡོད། རྗེས་ནས་རྭ་ཅོ་སྦུག་འདྲ། ཁ་བསྐོར་ས་མེད་ད་འགྲོ་ས་མེད་ནི། མགོ་ཡང་གཞུག་བཙལ་ནི་ཞིག་ཡིན་ནི་རེད་ཟེར་ལ། དེ་བདེན་ནི་འདྲ་རེད་ཟེར། ཨ་ཁུ་བསྟན་འཛིན་གྱིས། འདི་བདེན་གི་མོ། ང་ཚོའི་དགོན་པའི་མགོ་བཏགས་ཏེ་དར་ཁ་འབུལ་ནས་དགའ་བསུ་བྱས་པ་བཀའ་དྲིན་ཆེ་ཟེར་ཞོར། ཕྱི་ཉིན་ནས་དགོན་པ་གཏོར་བཞག་ཐལ་མོ། འདི་གོ་རློན་པ་གི་ཧམ་ངོ་ལན་ནི་འདྲ། འདི་ཀུན་འདི་ཀུན་ཇེ་ཆུང་ཇེ་ལྕམ་ཡིན་ཁོ་ཐག་རེད་ཟེར། ངའི་སེམས་སུ། རང་སྡེ་རང་དགོན་ཞོ་ཆག་འདྲ་ཡི་བསྡད་ཡོད་དུས། དོན་མེད་ནི་གཏོར་དགོས་དོན་ཅི་ཡིན་ན། ཞེས་ཡང་ནས་ཡང་དུ་འཁོར་སོང་ལ། ལན་འདེབས་མཁན་གཅིག་ཀྱང་མེད།